རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2025ཟླ་བ་3པའི་ཚེས་10རེས་གཟའ་ཟླ་བའི་གི་ཉིན་དེ་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་མཁན་ལེ་ཚན་འདིའི་ནང་། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པའི་མཛད་སྒོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་བཀའ་ཤག་གི་གཏམ་བཤད་དེ་གསན་རོགས་གནང་། 66གི་གོང་གི་དེ་རིང་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་ཚོས་བོད་འབྱོར་རྒྱ་དམག་གི་རྩུབ་སྤྱོད་ལ་བཟོད་པའི་མཐའ་ཟད་དེ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་བ་སྤེལ་དགོས་བྱུང་བར་བརྟེན། རྒྱ་དམག་གི་དྲག་གནོན་འོག་བོད་མི་ཁྲི་ཕྲག་དུ་མའི་ཚེ་སྲོག་ཤོར་བ་དང་། བོད་མིའི་ཁྲིམས་མཐུན་གྱི་གཞུང་དགའ་ལྡན་ཕོ་བྲང་དང་། དེའི་རྗེས་སུ་སྙེག་མཁན་བོད་མི་ཁྲི་བརྒྱད་ཙམ་བཙན་བྱོལ་དུ་གྱར་ནས། བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་སྔར་བྱུང་མ་མྱོང་བའི་མུན་ནག་དང་། གཉན་འཕྲང་ཆེ་ཤོས་ཀྱི་དུས་སྐབས་ཤིག་ལ་གདོང་ལེན་བྱེད་དགོས་བྱུང་ཡོད་པས། དུས་དྲན་མཛད་སྒོ་འདི་བརྒྱུད་ནས་ལུས་སྲོག་ཤོར་བའི་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་བསྔོ་སྨོན་དང་། རྒྱ་གཞུང་གི་བཙན་གནོན་མནར་གཅོད་ལ་གཉའ་མི་ཞུམ་པའི་གཞིས་ལུས་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད། འདས་པའི་མི་ལོ་66རིང་དང་ལྷག་པར་དུ་ད་ལྟའི་རྒྱ་ནག་གི་དབང་འཛིན་པ་ཚོས་བོད་མི་རིགས་རྩ་མེད་གཏོང་རྒྱུའི་དམིགས་ཡུལ་སྦས་སྐོང་མེད་པར། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་འཛུགས་ཟེར་བ་བསྒྲགས་ནས། བོད་མི་རིགས་ཀྱི་ངོ་བོ་འདོར་དུ་བཅུག་སྟེ། རྒྱ་རིགས་ཡིན་པའི་འདུ་ཤེས་བཙན་འགེལ་དང་། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་རྒྱུ་ཟེར་ནས་བོད་མིའི་ཆོས་དད་རང་དབང་འཕྲོག་སྟེ། དགོན་པ་སློབ་གྲྭ་ཅན་དུ་བཙན་བསྒྱུར། རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་ཁྱབ་གདལ་ཟེར་བ་བསྙད་དེ་སློབ་གྲྭ་དང་སྤྱི་ཚོགས་སྟེང་བོད་ཡིག་སློབ་གཉེར་དང་བཀོལ་སྤྱོད་ལ་ཕྱོགས་ཡོངས་ནས་འགོག་གནོན། བོད་ཀྱི་རི་ཀླུང་རྒྱན་མཛེས་ལྟར་གཏེར་ཁ་སྔོག་འདོན་དང་འཛུགས་སྐྲུན་རྣམ་གྲངས་འདྲ་མིན་གྱི་ཁོར་ཡུག་གཏོར་སྐྱོན་གཏོང་བ་སོགས་ཀྱི་སྲིད་ཇུས་མངོན་སུམ་འཛེམ་མེད་ཀྱིས་ལག་ལེན་བསྟར་སྟངས་ལ་བལྟས་ན། རྒྱ་གཞུང་གི་དབང་འཛིན་པ་དེ་དག་གིས་བོད་དང་བོད་མིའི་ལས་དབང་ལ་ཉམས་ཚོད་འཇིགས་ཡེར་བ་ཞིག་ལེན་བཞིན་ཡོད་ནའང་། དེ་ནི་འགྲོ་བ་མིའི་ཐུན་མོང་རིན་ཐང་ལ་རྒྱབ་འགལ་དང་། སྤྱི་ཚོགས་འཕེལ་འགྲོས་ལ་རྒྱབ་ཀྱིས་ཕྱོགས་པའི་རང་གཞན་གཉིས་ཕུང་གི་ལས་ཡིན་པ་མི་འགྱང་བར་ར་འཕྲོད་བྱེད་ངེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀྱེལ་ཡངས་དགོངས་གཞི་དང་ཞུམ་མེད་ཐུགས་སྟོབས་ཀྱིས་གཅེས་པར་བསྐྱངས་པའི་བོད་མི་ཚོས་རང་ཡུལ་བཙན་འཕྲོག་གི་སྤུན་ཟླ་ས་ཡ་གཅིག་དང་འབུམ་གཉིས་ལྷག་དུས་མིན་རྐྱེན་ལམ་དུ་གཏོང་མཁན་གྱི་རྒྱ་གཞུང་གུང་ཁྲན་གཞུང་ལ་ཁོང་ཁྲོའི་དགྲ་འཁོན་མ་བཟུང་བར། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ཁོར་ཡུག་བཅས་རང་དབང་ངང་གཅེས་སྐྱོང་སྲུང་སྐྱོབ་ཡོང་བར་དམིགས་ཏེ། གཉིས་སྨན་དབུ་མའི་ལམ་གྱི་འཇུག་ངོགས་ནས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་སྲིད་བྱུས་རྒྱུན་འཁྱོངས་བྱེད་བཞིན་པ་ནི། གྲོས་མོལ་དང་འཚེ་བ་མེད་པ། གཉིས་སྨན་ཕུགས་རིང་གི་དཀའ་སེལ་ཐབས་ལམ་བཅས་ལ་བརྟེན་ནས་བོད་རྒྱའི་དཀའ་རྙོག་སེལ་བའི་མངོན་འདོད་འདི་རྒྱུ་མཚན་ཡང་དག་དང་ལག་ལེན་བསྟར་རུང་ཡིན་པར་ཡིད་ཆེས་ཡོད་པ་མ་ཟད། བོད་ས་མཐོའི་སྲིད་པ་ཆགས་པ་ནས་བཟུང་ཡུལ་འདི་ཡི་བདག་པོ་ངོ་མ་བོད་མི་རིགས་འདིར་སུས་ཀྱང་གཞོམ་གཞིག་མི་ཕོད་པའི་ཆོས་རིག་གི་ཁྱད་ཡོན་དང་། སུས་ཀྱང་སྦ་སྐོང་མི་ནུས་པའི་མི་མང་གི་སེམས་ཤུགས། སུས་ཀྱང་ཚབ་བྱེད་མི་ཐུབ་པའི་བླ་མེད་དབུ་ཁྲིད་གཅིག་ཡོད་པ་བཅས་ཀྱི་གདེང་སྤོབས་མཚོན་སྟངས་ཤིག་ཀྱང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་མདའ་མཚོན་གོ་ཆ་དང་དབང་ཤེད་དཔུང་ཤུགས་ལ་རྒྱབ་སྙེག་བློ་བཅོལ་བྱས་པ་ལས་ལྡོག་སྟེ། འགྲོ་བ་མིའི་ནང་སེམས་ཀྱི་རིན་ཐང་དང་བཟང་པོའི་ཡོན་ཏན་གོང་འཕེལ་ལ་བརྟེན་ནས་ཞི་བདེ་དང་འཆམ་མཐུན་གྱི་འཛམ་གླིང་ཞིག་བསྐྲུན་རྒྱུར་ཐུགས་བརྩོན་མཛད་མཁན་གྱི་གོ་ལའི་དབུ་ཁྲིད་སྙན་གྲགས་ཆེ་ཤོས་ཤིག་ཡིན་ཞིང་། ཁོང་ཉིད་འགྲོ་བ་མི་ཞིག་ཡིན་པའི་ཆ་ནས། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཁྱབ་སྤེལ་དང་། སྐྱེ་འགྲོ་ཡོངས་ལ་གཅིག་མཚུངས་ཀྱི་བདེ་སྐྱིད་བསྐྲུན་ཐབས་སུ། འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་འཕེལ་གྱི་མཛད་ཁུར་བདག་གིར་བཞེས་པ་དང་། ཁོང་ཉིད་ཆོས་ལུགས་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས། འཛམ་གླིང་འདིའི་སྤྱིའི་མི་འབོར་གྱི་བདུན་ཆ་གཅིག་ཙམ་ཆོས་ལུགས་བྱེ་བྲག་པའི་རྗེས་སུ་འཇུག་ཅིང་། ཆོས་ལུགས་ཆེ་ཁག་ཚང་མས་བྱམས་པ་དང་བརྩེ་བ། བཟོད་པ། ཆོག་ཤེས། ཚུལ་ཁྲིམས་སོགས་བཟང་པོའི་བསླབ་བྱ་གཅིག་གྱུར་ངང་གསུང་གི་ཡོད་སྟབས། ཆོས་ལུགས་ཁག་མཐུན་སྒྲིལ་ཡོང་བར་སྐུལ་འདེད་ཀྱི་མཛད་ཁུར། ཁོང་ཉིད་བོད་མི་ཞིག་ཡིན་པའི་ཆ་ནས། ལོ་ངོ་སྟོང་ཕྲག་དུ་མའི་ལོ་རྒྱུས་ལྡན་ཞིང་། ནང་དོན་ཕུན་སུམ་ཚོགས་ལ། འགྲོ་བ་མི་སྤྱི་ཡོངས་ལ་ཕན་བདེ་བསྐྲུན་ནུས་པའི་བོད་ཀྱི་ཆོས་དང་རིག་གཞུང་དང་། དེ་དག་རྒྱུན་འཛིན་གྱི་སྐད་ཡིག་དེ་བཞིན་གོ་ལ་ཧྲིལ་པོའི་ཚ་དྲོད་དང་། ཨེ་ཤི་ཡའི་མི་འབོར་དུང་ཕྱུར་20ཙམ་ལ་ཕན་གནོད་འབྲེལ་བའི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་མཛད་ཁུར་བདག་གིར་བཞེས་བཞིན་པ་བཅས། སྔ་ལོའི་འཁྲུངས་སྐར་དུས་ཆེན་དང་། མང་གཙོ་དུས་ཆེན། ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཉིན་མོ་བཅས་ཀྱི་གཞུང་འབྲེལ་མཛད་སྒོའི་བཀའ་ཤག་གི་གཏམ་བཤད་ཁག་ཏུ་མཛུབ་མོས་རི་སྟོན་ཙམ་ཞུས་ཟིན་པ་ལྟར། དེ་རིང་གི་མཛད་སྒོ་འདིའི་སྟེང་མགོན་པོ་མཆོག་གིས་ རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་མཛད་ཁུར་བསྐྱངས་རིམ་ལམ་ཙམ་གླེང་སློང་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཕགས་བོད་གཉིས་ནི་དགེ་རྒན་དང་དགེ་ཕྲུག་གི་འབྲེལ་བ་ཡིན་ཞེས་གསུངས་ཤིང་། འཕགས་བོད་གཉིས་ཀྱི་ཡུན་རིང་གི་མཛའ་འབྲེལ་ལོ་རྒྱུས་དང་གཞི་གཅིག་ཏུ་འབྲེལ་བའི་ཆོས་དང་རིག་གཞུང་གི་འབྲེལ་ལམ་སྤྱི་དང་། བྱེ་བྲག་ཏུ་བཙན་བྱོལ་གྱི་ལོ་ངོ་65་ལྷག་རིང་རྒྱ་གར་གྱི་ས་ཐོག་ཏུ་སྐྱེ་འགྲོ་བདེ་སྐྱིད་སྒྲུབ་པའི་མཛད་ཁུར་རྣམས་རང་དབང་གི་སྒོ་ནས་བསྐྱངས་དང་སྐྱོང་ཐུབ་པ་བྱུང་བར་དམིགས་ནས། ཁོང་ཉིད་རྒྱ་གར་གྱི་བུ་ཡིན་ཞེས་ཀྱང་གསུངས་ཏེ། རྒྱ་གར་གཞུང་མང་ལ་མཛའ་བརྩེའི་ཐུགས་ཚོར་བསྟན་ཡོད་པ་མ་ཟད། ལོ་ངོ་བཅུ་ཕྲག་ལྔ་ཙམ་གོང་བཙན་བྱོལ་བོད་མིའི་སྤྱི་ཚོགས་སྒྲིག་འཛུགས་ཁག་འགོ་འཛུགས་བྱེད་སྐབས་ནས་བཟུང་སྟེ། རྒྱ་གར་ལ་དྲིན་གཟོའི་ཐབས་ཚུལ་སྣ་མང་ཞིག་བསྟེན་འགོ་ཚུགས་གནང་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཆབ་སྲིད་ཀྱི་མཛད་འགན་རྣམས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ཚོར་རྩིས་སྤྲོད་གནང་ནས་ལོ་ཤས་རྗེས། ཁོང་ཉིད་ཀྱི་མཛད་ཁུར་བཞི་པ་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བྱ་རྒྱུ་དེ་ཡིན་ཞེས་ཡོངས་གྲགས་སུ་གསུང་འགོ་ཚུགས་ཤིང་། ཁོང་གིས་བསྐྱར་གསོ་དགོས་གལ་གསུངས་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་ནི། ཆོས་ལུགས་སམ་ཆོས་བརྒྱུད་བྱེ་བྲག་པའི་ལྟ་སྤྱོད་བསྐྱར་གསོ་དགོས་སྐོར་མ་ཡིན་པར། དེང་སང་གི་འཛམ་གླིང་འདིར་ཚན་རིག་དང་འཕྲུལ་ཆས། དངོས་པོའི་ལོངས་སྤྱོད་བཅས་འཕེལ་འགྲོས་ཧ་ཅང་མགྱོགས་ནའང་། ཕྱིའི་དངོས་པོའི་ཡར་རྒྱས་ཁོ་ནར་དམིགས་པའི་འགྲོ་བ་མིའི་དཀའ་ངལ་ཡོངས་རྫོགས་སེལ་མི་ཐུབ་པ་གསལ་པོར་མངོན་སྟབས། ཕྱི་དངོས་པོ་དང་ནང་སེམས་རྒྱུད་ཀྱི་རིན་ཐང་དོ་མཉམ་ངང་གོང་འཕེལ་གཏོང་གལ་ཆེ་བར་གཟིགས་ཏེ། འཚེ་བ་མེད་པ་དང་བྱམས་བརྩེ་སོགས་བློ་ཡི་རྣམ་གཞག་དང་འབྲེལ་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་དང་། དེ་དག་ལག་བསྟར་གྱི་ཉམས་མྱོང་ཁག་བསྐྱར་གསོ་གནང་གལ་གསུང་གི་ཡོད། འཛམ་གླིང་གི་གནའ་བོའི་དཔལ་ཡོན་རྒྱལ་ཁབ་འདི་ཡི་ཡུན་རིང་གི་ལོ་རྒྱུས་འཕེལ་རིམ་ནང་། ཆོས་ལུགས་དང་རིག་གཞུང་སྣ་མང་མཉམ་གནས་མཉམ་དར་དང་། དེས་བསྐྱེད་པའི་ལྟ་གྲུབ་དང་ཚན་རིག་སྙན་ངག་བརྡ་སྤྲོད། སྒྱུ་རྩལ། གསོ་བ་རིག་པ་སོགས་ཀྱི་གཞུང་ལུགས་འཐུས་སྒོ་ཚང་བའི་གནའ་བོའི་རིག་གཞུང་རྩ་ཆེན་རྣམས། ད་ལྟའི་ཆར་རྒྱ་གར་ནང་རྒྱུན་འཛིན་སློབ་གཉེར་བྱེད་མཁན་བྱེ་བྲག་གི་ལས་རིགས་ཁག་དང་། དེའི་རྗེས་འབྲེལ་ཉུང་ཤས་ཤིག་ཆགས་ཡོད་སྟབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེང་རབས་ཤེས་ཡོན་སློབ་གསོའི་མ་ལག་འཐུས་སྒོ་ཚང་བའི་རྒྱ་གར་རྒྱལ་ཡོངས་སུ། སོ་སོའི་ཕ་མེས་ཀྱི་རིག་གཞུང་བསྐྱར་གསོ་བྱ་རྒྱུ་དུས་ལ་བབ་པར་གཟིགས་ཤིང་། ཤེས་བྱ་དེ་དག་ཉར་ཚགས་དང་ཉམས་ལེན་བྱེད་བཞིན་པའི་བོད་མི་ཚོས་རྒྱ་གར་གཞུང་མང་ལ་དེའི་ཐོག་ལེགས་སྐྱེས་འབུལ་ཐུབ་པའི་ཐུགས་རེ་གནང་བཞིན་ཡོད། དེ་ཇི་ལྟར་ཞེ་ན། བོད་ཀྱི་སྐད་ཡིག་ཏུ་རྒྱ་གར་གྱི་གནའ་བོའི་ཤེས་བྱའི་རྣམ་གྲངས་ཞུགས་པའི་གྲངས་ཚད་དང་སྤུས་ཚད་དེ་ལྟ་བུ་སྐད་ཡིག་གཞན་དུ་མཐོང་རྒྱུ་མེད་ཅེས་ཤོད་ཐུབ་ཅིང་། རྒྱ་གར་གྱི་གནའ་བོའི་གཞུང་5000་ཙམ་བོད་ཡིག་ཏུ་བསྒྱུར་ཡོད་པ་དེ་དག་ནི། འཕགས་བོད་ཀྱི་ལོ་པཎ་བཀའ་དྲིན་ཅན་ཚོས་ལོ་ངོ་བརྒྱ་ཕྲག་དུ་མར་འབད་འབུངས་སྨྱུག་བསྲིངས་པ་ལས་བྱུང་བ་ཞིག་ཡིན་ལ། དེ་དག་གི་ནང་དོན་ནི། བཟོ་རིག་པ་དང་གསོ་བ་རིག་པ། སྒྲ་རིག་པ། གཏན་ཚིགས་རིག་པ། ནང་དོན་རིག་པ་བཅས་རིག་གནས་ཆེ་བ་ལྔ་དང་། སྙན་ངག་དང་མངོན་བརྗོད། སྡེབ་སྦྱོར། ཟློས་གར། སྐར་རྩིས་བཅས་རིག་གནས་ཆུང་བ་ལྔ་སྟེ། རིག་པའི་གནས་10་རུ་འདུས་ཤིང་། ཕོན་འབོར་ཆེ་བའི་གཞུང་བསྒྱུར་གཞུང་ཙམ་དུ་མ་ཟད། བོད་ཀྱི་མཁས་པ་རྣམས་ཀྱིས་གཞུང་དེ་དག་ལ་འགྲེལ་བཤད་གཏོས་ཆེ་བ་བརྩམས་ཡོད་ལ། གཞུང་འགྲེལ་ཁག་ཅིག་རྒྱ་གར་ལས་བོད་དུ་མང་བ་བྱུང་ཡོད་པ། དཔེར་ན། དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་ཚད་མ་སྡེ་བདུན་ལས། གྲགས་ཆེ་བ་ཚད་མ་རྣམ་འགྲེལ་ལས་རྒྱ་གར་གྱི་མཁས་པ་རྣམས་ཀྱི་འགྲེལ་བ་12་དང་། བོད་ཀྱི་མཁས་པ་རྣམས་ཀྱི་འགྲེལ་བ་500་ཙམ་བྲིས་ཡོད་ཅིང་། པ་ཎི་ནིའི་བརྡ་སྤྲོད་པའི་སྐོར་ལ་རྒྱ་གར་མཁས་པའི་འགྲེལ་པ་གཅིག་དང་བོད་ཀྱི་མཁས་པ་རྣམས་ཀྱི་འགྲེལ་པ་40་ཙམ་བྲིས་ཡོད་ལ། འཇམ་དཔལ་གྱི་བརྡ་སྤྲོད་ལྟ་བུ་བོད་ཡིག་ཏུ་བཞུགས་པ་ལས་རྒྱ་གར་ནང་མཐོང་ཡུལ་དུ་མེད་པར་གྱུར་ཡོད། བོད་ཀྱི་སྐད་ཡིག་ཏུ་བཞུགས་པའི་རྒྱ་གར་གྱི་གནའ་བོའི་གཞུང་མང་ཆེ་བ་ནང་དོན་རིག་པའི་སྐོར་ཡིན་པས། རྒྱལ་བའི་བསྟན་པ་ཚང་ལ་མ་ནོར་བ་བོད་བརྒྱུད་ནང་བསྟན་དུ་བཞུགས་ཡོད་ཅེས་གསུང་སྲོལ་ཡོད་ནའང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ནང་ཆོས་དཔེ་བཤད་གནང་གི་མེད་པ་འཇིག་རྟེན་འདིར་ཡོངས་གྲགས་ཡིན་ལ། ཁོང་གིས་ནང་ཆོས་ལ་ནང་པའི་ཆོས་ལུགས་དང་ནང་པའི་ལྟ་གྲུབ། ནང་པའི་ཚན་རིག་བཅས་སྡེ་ཚན་གསུམ་དུ་ཕྱེ་སྟེ། ཕྱི་མ་གཉིས་བརྒྱ་ཕྲག་སྔོན་མའི་ལོ་རབས་80་ནས་བཟུང་ད་ལྟའི་བར་དེང་རབས་ཚན་རིག་པ་དང་མཉམ་དུ་བགྲོ་གླེང་ཐེངས་38་སྐོང་ཚོགས་གནང་སྟེ། སེམས་ཁམས་རིག་པ་དང་། བཟང་སྤྱོད། དབང་རྩའི་ཚན་རིག་སོགས་ཀྱི་སྐོར་འཛམ་གླིང་གི་ཚན་རིག་པའི་བགྲོ་གླེང་ཁག་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་འདི་རིགས་ཀྱང་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ཆ་ཤས་ཤིག་ཡིན་པ་སྨོས་ག་ལ་དགོས། བཟང་སྤྱོད་གོང་འཕེལ་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཆོས་རིག་སྲུང་སྐྱོབ་བཅས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་ཁུར་རྣམས་ཀྱིས་འཇིག་རྟེན་འདིར་འཚོ་ཞིང་གནས་པ་དང་འབྱུང་འགྱུར་གྱི་སྐྱེ་འགྲོ་ཡོངས་ལ་མི་ཚེ་བདེ་སྐྱིད་དང་། སྤྱི་ཚོགས་ཞི་མཐུན་ཡོང་བར་དམིགས་ནས་ཐུགས་བརྩོན་མཛད་བཞིན་ཡོད་སྟབས། བོད་ཡུལ་དུ་བཞུགས་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་སྟེ། ཚད་མ་རིག་པ་ལ་བརྟེན་ནས་དོགས་སློང་གི་རིགས་ལམ་གོང་འཕེལ་དང་ འཚེ་བ་མེད་པ་དང་སྙིང་རྗེའི་བློ་ལ་བརྟེན་ནས་ཞི་བདེ་སྐུལ་འདེད། སེམས་དང་སེམས་བྱུང་གི་རྣམ་གཞག་དང་བྱེད་ལས་ངོས་འཛིན་ལ་བརྟེན་ནས་ཡིད་བདེའི་སེམས་མྱོང་སྐྱེ་སྟངས་སྦྱོང་བརྡར། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་བརྟེན་ནས་འགྲོ་བ་མི་སྤྱི་ཡོངས་ཀྱི་ཀུན་སྤྱོད་རྨང་གཞི་གསར་སྐྲུན། སྒོམ་སྒྲུབ་ལ་བརྟེན་ནས་སེམས་ཁམས་བདེ་ཐང་གསོ་བཅོས། རྟེན་འབྱུང་ལྟོས་གྲུབ་ཀྱི་ལྟ་བ་ལ་བརྟེན་ནས་གཅིག་ལ་གཅིག་བརྟེན་གྱི་འཇིག་རྟེན་རྒྱུས་ལོན་སོགས་ཀྱི་ཤེས་བྱ་རྣམས་གཞི་རིམ་སློབ་གྲྭ་ཁག་ཏུ་སློབ་གཉེར་འགོ་འཛུགས་བྱེད་ཐུབ་པ་ཡིན་ན། ལོ་ངོ་བཅུ་ཕྲག་འགའ་ཡི་ནང་འགྲོ་བ་སྤྱི་ལ་འཕྲད་བཞིན་པའི་སེམས་ཁམས་བདེ་ཐང་གི་གནད་དོན་དང་། བཟང་སྤྱོད་ཉམས་ཞན་གྱི་དཀའ་ངལ། གཅིག་འཇགས་གཉིས་ལངས་ཀྱི་གོ་ལའི་རྩོད་རྙོག་རིགས་སེལ་རྒྱུར་ཕན་ཐོགས་འབྱུང་ངེས་ཀྱི་ཐུགས་རེ་གནང་གི་ཡོད་ལ། ནང་པའི་ལྟ་གྲུབ་དང་ཚད་མ་རིག་པ། གཏན་ཚིགས་རིག་པའི་གཞུང་ལུགས་མང་པོ་བསྒྱུར་ཐུབ་མེད་པའི་རྒྱ་ནག་ཏུའང་དར་ཁྱབ་ཡོང་རེ་གནང་བཞིན་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་གནང་རྒྱུའི་ཐུགས་རེ་འདི་གློ་བུར་དུ་འཁྲུངས་པ་ཞིག་མིན་ཏེ། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་དམིགས་ཡུལ་ཆེན་པོ་བཞི་ལས། གཅིག་ནི་རྒྱ་གར་འཕགས་པའི་ཡུལ་གྱི་གནའ་བོའི་རིག་གཞུང་ལེགས་སྦྱར་སོགས་ནས་བོད་སྐད་དུ་བསྒྱུར་བའི་རྒྱ་དཔེ་རྩ་བརླག་ཏུ་སོང་བ་རྣམས་བོད་བསྒྱུར་ནས་ལེགས་སྦྱར་སྐད་དུ་བསྐྱར་གསོ་བྱ་རྒྱུ་དང་། དོན་ཚན་གཞན་དུ་བོད་ཀྱི་སློབ་གཉེར་བ་རྣམས་དང་མཐའ་མཚམས་ཧི་མ་ལ་ཡའི་རི་རྒྱུད་དུ་གནས་པའི་རྒྱ་གར་སློབ་ཕྲུག་དེ་སྔ་བོད་དུ་ཕེབས་ཏེ་སློབ་གཉེར་བྱེད་སྲོལ་ཡོད་པ་རྣམས་ལ་དེ་མཚུངས་སློབ་གཉེར་གྱི་གོ་སྐབས་སྤྲོད་རྒྱུ་ཞེས་གསལ་བ་བཞིན། སློབ་གཉེར་ཁང་འདི་ནས་ད་བར་དེབ་གྲངས་355ཙམ་པར་སྐྲུན་ཟིན་པའི་ཁོངས་བོད་ཡིག་ནས་ལེགས་སྦྱར་དུ་བསྐྱར་གསོ་བྱས་པ་དེབ་གྲངས་80དང་། བོད་ཡིག་དང་ལེགས་སྦྱར་གྱི་ཚིག་མཛོད་ཆེན་མོ་པོད་16ཅན་དང་གསོ་བ་རིག་པའི་ཚིག་མཛོད་དེབ་གྲངས་བཞི་ཅན་སོགས་ཚུད་ཅིང་། སློབ་གཉེར་ཁང་འདི་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་གཉེར་བ་1000ལྷག་ཙམ་སྐྱེད་སྲིང་བྱེད་ཐུབ་ཡོད། སྦེང་ལོར་༸གོང་ས་ཏཱ་ལའི་བླ་མ་མཐོ་སློབ་ཀྱི་བོད་རིགས་གཙོ་གྱུར་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་རྣམས་ལ་བོད་རིག་པའི་སློབ་ཚན་དང་། གནའ་དེང་གི་ཤེས་ཡོན་སྣ་མང་སློབ་ཁྲིད་བྱེད་བཞིན་ཡོད་ལ། ས་རཱ་མཐོ་རིམ་སློབ་གཉེར་ཁང་དུ་ཕྱི་རྒྱལ་བ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་བསྡུ་འཇུག་གི་ལམ་སྲོལ་འགྲོ་མུས་ལྟར། ནང་དོན་རིག་པའི་འཛིན་གྲྭར་ལོ་ཡུན་གཅིག་རེའི་བློ་རིག་དང་རྟགས་རིགས་ཀྱི་འཛིན་གྲྭ་སོ་སོ་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ནང་པའི་ཚན་རིག་དང་ལྟ་གྲུབ་སོགས་ཀྱི་སློབ་ཚན་བཀོད་སྒྲིག་གནང་འདུག་ཅིང་། རྡ་ས་བོད་ཀྱི་དཔེ་མཛོད་ཁང་ནས་བོད་ཀྱི་སྐད་ཡིག་འཛིན་གྲྭ་དང་། རྒྱུན་གཏན་ནང་ཆོས་དང་ལོ་དྲུག་ནང་ཆོས། ཚན་རིག་ཟབ་སྦྱོང་སོགས་ཀྱི་འཛིན་གྲྭ་ཇི་སྙེད་ཅིག་གཉེར་བཞིན་ཡོད་ལ། དེ་བཞིན་དུ་ལྡི་ལི་བོད་ཁང་གི་རྒྱལ་སྤྱིའི་ནཱ་ལེནྡྲའི་གཙུག་ལག་རབ་འབྱམས་པའི་འཛིན་གྲྭ་དང་། དུས་ཐུང་སྦྱོང་བརྡར་འཛིན་གྲྭ་ཁག་ལ་མཉམ་ཞུགས་བྱེད་མཁན་རྒྱལ་ཁབ་99གི་སློབ་གཉེར་བ་6000ལྷག་བྱུང་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་སོ་སོའི་ཁྱབ་ཁོངས་སུ་ཡོད་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་སྟོང་ཕྲག་ཙམ་དང་། དོན་གཅོད་ཁང་ཁག་གི་འཛིན་སྐྱོང་འོག་ཏུ་ཡོད་པའི་ལྟེ་གནས་ཁང་གིས་རྒྱལ་སྤྱིའི་ཁྱོན་ལ་སྲི་ཞུ་སྒྲུབ་བཞིན་ཡོད། བརྒྱ་ཕྲག་སྔོན་མའི་ལོ་རབས་80འི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱེས་ཀྱི་གདན་ས་ཁག་ཏུ་དེང་རབས་ཚན་རིག་ལ་སློབ་གཉེར་བྱེད་དགོས་པ་དང་། བོད་མིའི་སློབ་གྲྭ་ཁག་ཏུ་རིགས་ལམ་གྱི་སློབ་ཚན་འཇུག་དགོས་པའི་བཀའ་སློབ་རིམ་ཅན་དུ་གནང་སྟེ། ཆོས་རིག་ལས་ཁུངས་དང་རྡ་ས་བོད་ཀྱི་དཔེ་མཛོད་ཁང་སོགས་ནས་དགོན་པ་ཁག་གི་ཚན་རིག་དགེ་རྒན་སྐྱེད་སྲིང་ལ་དམིགས་པའི་ཟབ་སྦྱོང་ལས་གཞི་རྒྱུན་མཐུད་སྤེལ་མུས་ཡིན་པ་དང་། དགོན་པ་གྲྭ་ཚང་དང་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་དབར་མཉམ་འབྲེལ་ལས་གཞི་ཇི་སྙེད་ཅིག་སྤེལ་བཞིན་ཡོད་ལ། སློབ་གྲྭ་ཁག་ཏུ་བོད་སྐད་ཀྱིས་སློབ་ཁྲིད་ཐོག་ནས་གནའ་དེང་ཤེས་ཡོན་འདབ་གཤོག་གཉིས་ལྡན་སྐྱེད་སྲིང་གི་སྲིད་བྱུས་རྒྱུན་མཐུད་བཞིན་ཡོད་ཅིང་། བཙན་བྱོལ་བོད་མིའི་དགོན་སྡེ་དང་སློབ་གྲྭ་ཁག་ཏུ་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་དང་། སློབ་ཕྲུག་ཁྲི་ཕྲག་དུ་མ་སྐྱེད་སྲིང་གི་གྲུབ་འབྲས་རྣམས་དེང་སང་རྒྱ་གར་གྱི་མཐའ་མཚམས་ཁག་ནས་རྒྱལ་སྤྱིའི་སྡིངས་ཆ་གྲགས་ཅན་ཁག་བར་གྱི་ཀུན་གྱི་མཐོང་ཆོས་སུ་གྱུར་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2010ལོ་ནས་སྐུ་ཡི་ཉེ་འཁོར་དང་གདན་སའི་མཁས་པ་དུ་མར་ལས་འགན་ཆེ་ཁུར་གྱིས་སྐབས་12ཅན་གྱི་ནང་པའི་ཚན་རིག་ཀུན་བཏུས་དང་། སྐབས་དགུ་ཅན་གྱི་ནང་པའི་ལྟ་གྲུབ་ཀུན་བཏུས་གཉིས་རྩོམ་སྒྲིག་པར་སྐྲུན་ལེགས་གྲུབ་བྱུང་བ་མ་ཟད། པོད་བདུན་དུ་གྲུབ་པའི་ལེགས་བཤད་འདི་དབྱིན་ཡིག་གིས་མཚོན་པའི་སྐད་ཡིག་གཞན་དག་ཏུ་བསྒྱུར་དང་སྒྱུར་བཞིན་ཡོད་ལ། འཕགས་བོད་གནའ་རབས་ཀྱི་ལྟ་གྲུབ་དང་ནང་དོན་རིག་པའི་སྲོལ་རྒྱུན་སླར་གསོའི་ཆེད། གནས་མཆོག་རྡོ་རྗེ་གདན་དུ་ཏཱ་ལའི་བླ་མ་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་སློབ་གཉེར་ཁང་འཛུགས་སྐྲུན་འགྲོ་བཞིན་པ་དེ། འཛམ་གླིང་ཡོངས་ཀྱི་དོན་གཉེར་ཅན་ཚོས་སྒོ་ཕྱེ་ཡོད་པ་འདི་དག་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་ཐབས་ཚུལ་རགས་རིམ་ཙམ་ཡིན་ཞིང་། རྒྱ་གར་གྱི་ཆབ་སྲིད་དང་ཆོས་ལུགས། ཤེས་ཡོན་སྡེ་ཁག་གི་དབུ་ཁྲིད་མང་དག་ཅིག་གིས་མགོན་པོ་མཆོག་གི་མཛད་ཁུར་བཞེས་སྟངས་འདིར་ཚད་མཐོའི་གདེང་འཇོག་དང་རྒྱབ་སྐྱོར་ཞུ་བཞིན་ཡོད། ད་ལྟའི་རྒྱ་གར་འདི་ཆབ་སྲིད་དང་དཔལ་འབྱོར། ཤེས་ཡོན་སློབ་གསོ། ཚན་རིག་ལག་རྩལ་གང་ཅིར་འཕེལ་འགྲོས་མགྱོགས་པའི་ཐོག་དྲང་བདེན་དང་རང་དབང་། འདྲ་མཉམ་བཅས་གསེར་གྱི་ཟུར་གསུམ་མས་དང་པོར་ བཅིངས་པའི་རྒྱ་གར་གྱི་རྩ་ཁྲིམས་དང་། དེ་ཉིད་ལ་གཞུང་དང་མི་མང་གཉིས་ཀས་སྙིང་ནས་བརྩི་བཀུར་དང་ཉམས་ལེན་བྱས་པའི་མང་གཙོའི་ལམ་ལུགས་འཐུས་སྒོ་ཚང་བ་ཞིག་ཡོད་པ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་ཐུགས་བཞེད་མངོན་འགྱུར་ཡོང་བའི་རྒྱབ་རྟེན་གཙོ་བོ་དེ་ཆགས་ཡོད་ཅིང་། བསྐྱར་གསོ་དུས་ལ་བབ་པའི་གཟིགས་ཚུལ་ཡང་ཡིན། དེང་སང་རྒྱལ་སྤྱིའི་སློབ་གསོའི་ལམ་ལུགས་ནང་སྤྱི་སེམས་སྤྱོད་གསུམ་གྱི་སློབ་གཉེར་སི་ལར་ནིང་ལམ་ལུགས་འདི་རྒྱལ་ཁབ་170་ལྷག་ནང་ལག་བསྟར་བྱེད་བཞིན་པའི་ཁོངས་སུ། ལྡི་ལི་གྲོང་ཁྱེར་དང་ཧི་མ་ཅལ་མངའ་སྡེས་མཚོན་པའི་རྒྱ་གར་རྒྱལ་ཡོངས་སུ་སློབ་གྲྭ་100000་ནང་སློབ་གཉེར་བྱེད་བཞིན་ཡོད་ལ། རྒྱ་གར་དབུས་གཞུང་གི་ཤེས་ཡོན་སྲིད་བྱུས་གསར་པའི་ནང་དུའང་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་ཁ་ཕྱོགས་གཏན་འབེབས་གནང་ཡོད་པས། སློབ་གྲྭ་ཁག་ཏུ་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་གནང་རྒྱུའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་ཁུར་འདི་བདེ་བླག་ངང་དར་སྤེལ་འགྲོ་བཞིན་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་དང་། གོ་ལའི་ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཆོས་རིག་སྲུང་སྐྱོབ། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བཅས་ཀྱི་བཞེད་དགོངས་རྣམས་མདོར་དྲིལ་ན་གཞི་གཅིག་ཏུ་འདྲེས་ནས་ཡོད་ཅིང་། འདི་ནི་རྒྱལ་ཁབ་དང་མི་རིགས་བྱེ་བྲག་པའི་ཁེ་ཕན་གྱི་སོ་མཚམས་ལས་བརྒལ་ཏེ། འགྲོ་བ་མི་སྤྱི་ཡོངས་ལ་བྱམས་བརྩེའི་སྤྱི་ཚོགས་དང་། ཞི་བདེའི་འཇིག་རྟེན་ཞིག་བསྐྲུན་ཐབས་ལ་འབད་བརྩོན་མཛད་བཞིན་ཡོད་སྟབས། རྒྱ་གར་ནང་བསྐྱར་གསོ་བྱུང་བ་དང་བསྟུན། རྒྱ་ནག་གིས་མཚོན་པའི་འཛམ་བུ་གླིང་འདིར་དར་ཁྱབ་ཡོང་བའི་ཐུགས་རེ་ལ་དགག་བྱ་ཡོང་ས་ཞིག་ཡོད་མི་ཤེས། བློ་ཕངས་པ་ཞིག་ལ། འདས་པའི་མི་ལོ་75་ལྷག་རིང་། གུང་ཁྲན་གཞུང་གིས་རྒྱ་རིགས་ཀྱི་སྲོལ་རྒྱུན་གཞུང་རྒྱབ་ཏུ་བསྐྱུར་ཏེ། མི་མང་ལ་གྲལ་རིམ་འཐབ་རྩོད་དང་། དྲག་པོའི་གསར་བརྗེའི་ལྟ་སྤྱོད་ཞེ་གཅིག་བཙན་སྤེལ་བྱས་པའི་རྐྱེན་གྱིས། དཔོན་རིགས་རྣམས་ལྐོག་ཟ་རུལ་སུངས་དང་། གཞི་རིམ་དུ་སྤྱི་ཚོགས་ཉེས་སྤྱོད་དོན་རྐྱེན་གང་སར་འབྱུང་བཞིན་པ་དེ་རིགས་ཀྱིས་ནད་བརྒྱ་འཇོམས་པའི་གཏོང་ཐུན་སྨན་གཅིག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་ཁུར་གཞི་ལ་དྲང་ཕྱོགས་ནས་དཔྱད་ཞིབ་ཞུ་རྒྱུ་དེ་ཡིན་པ་དང་། མ་མཐའ་ཡང་སློབ་གྲྭ་ཁག་ཏུ་སྤྱི་སེམས་སྤྱོད་གསུམ་གྱི་སློབ་གཉེར་འགོ་འཛུགས་བྱེད་གལ་ཆེ་བ་སྨོས་མེད་ཡིན་ན་ཡང་། སྲིད་དབང་ལ་སྐྱབས་བཅོལ་བའི་དབང་འཛིན་པ་དེ་ཚོར་བླང་དོར་བློ་མིག་འབྱེད་པའི་གོ་སྐབས་ཤིག་ནམ་ཞར་ཆ་མ་འཚལ། མཱར་ཁི་སི་གིས་གཉའ་གནོན་མྱོང་མཁན་གྱི་མི་རིགས་ལ་ལས་དབང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་དང་། མི་རིགས་གཉའ་གནོན་དང་མི་རིགས་བཤུ་གཞོག་ལ་ངོ་རྒོལ། མི་རིགས་རིང་ལུགས་ལ་དགག་སྒྲུབ་བྱེད་ཀྱི་ཡོད་མོད། གུང་ཁྲན་གཞུང་གིས་སོ་སོའི་སྟོན་པའི་ལྟ་གྲུབ་ལ་རྒྱབ་ཀྱིས་ཕྱོགས་ཏེ། བོད་ཐེ་བའི་མི་རིགས་ཚང་མར་རྟོག་བཟོ་བྱས་པའི་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་བསྐྲུན་དགོས་ལུགས་བཙན་འགེལ་དང་། བོད་རིགས་རྣམས་ཆབ་སྲིད་ཀྱི་ཐོག་ནས་གྲལ་རིམ་དམའ་བའི་མི་སེར་དུ་བརྩིས་ཏེ། ཉིན་མཚན་དུས་དྲུག་གི་འགྲོ་འདུག་ཉལ་འཆག་དང་བཅས་པ་གནམ་ས་གཉིས་ནས་སོ་སྲུང་བྱ་རའི་འོག་གནས་དགོས་པ། བོད་ཕྲུག་རྣམས་ལ་རྒྱ་ཡི་སྐད་ཡིག་དང་དམར་པོའི་ལྟ་སྤྱོད་བཙན་ཁྲིད། བོད་བརྒྱུད་ནང་བསྟན་རྒྱ་སྒྱུར་སོགས་སྲིད་བྱུས་དེ་རིགས་མཱར་ཁི་སི་ལྟ་གྲུབ་ལ་རྒྱབ་འགལ་དང་། རྒྱལ་སྤྱིའི་ཁྲིམས་ལུགས་ཁག་ལ་རྡོག་རྫིས་བཏང་བ་ཞིག་ཡིན་པ་མ་ཟད། དམར་པོའི་གཞུང་འདིས་མུ་མཐུད་བོད་རྒྱ་མི་རིགས་གཉིས་ཀྱི་མཛའ་འབྲེལ་ལོ་རྒྱུས་ལ་གསོ་ཐབས་མེད་པའི་རྨ་ཁ་བཟོ་རྒྱུར་རྔམ་བཞིན་པ་གསལ་སྟོན་བྱས་ཡོད། རྒྱ་གཞུང་གིས་བོད་རིགས་རྣམས་རྒྱ་སྒྱུར་གྱི་བྱེད་ཐབས་ནི། བོད་མི་རིགས་ཕན་ཚུན་འགྲོ་འོང་དང་སྤེལ་རེས་མཉམ་འདྲེས་བཅས་བརྒྱུད་ནས་ཀྲུང་ཧྭ་མི་རིགས་གཅིག་བཟོ་རྒྱུ་ཡིན་ལུགས་སྒྲོག་གི་ཡོད་པ་ལྟར། བོད་ཁུལ་གྱི་གཞི་རིམ་འོག་མ་དང་བར་མ་ནས་སློབ་ཐོན་བོད་ཕྲུག་རྣམས་རྒྱ་ནག་ཏུ་སློབ་གྲྭའམ་འཛིན་གྲྭར་འདེམས་གཏོང་དང་། བོད་རིགས་བསླབ་མཐར་སོན་པ་རྣམས་རྒྱ་ནག་ཏུ་ལས་ཀ་བཀོད་སྒྲིག་བྱས་པ་ལས། བོད་ཁུལ་གྱི་སྲིད་གཞུང་དང་གཞུང་འབྲེལ་སྡེ་ཚན་ཁག་ཏུ་རྒྱ་རིགས་ལ་ལས་ཀ་སྤྲོད་པ། བོད་ཀྱི་ཞིང་པ་དང་འབྲོག་པ་རྣམས་སོ་སོའི་སྲོལ་རྒྱུན་འཚོ་རྟེན་ལ་བརྟེན་ནས་གནས་ཐབས་མེད་པ་བཟོས་ཏེ་ཡུལ་གཞན་དུ་ཁྲིད་ཀྱི་ཡོད་པ། དཔེར་ན་སྔ་ལོར་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཞིང་འབྲོག་མང་ཚོགས་ཁྲི་62་ལྷག་དམག་སྦྱོང་ཅན་གྱི་ལས་རིགས་སྦྱོང་བརྡར་གྱི་བྱེད་ཐབས་སྤྱད་དེ་ལམ་བཟོ་དང་གཏེར་ཁ་སྔོག་འདོན་སོགས་སུ་ངལ་རྩོལ་བཙན་སྐུལ་བྱེད་བཞིན་པའི་སྐོར་མཉམ་འབྲེལ་རྒྱལ་ཚོགས་ངལ་རྩོལ་པའི་སྒྲིག་འཛུགས་ཀྱི་སྙན་ཐོའི་ནང་བཀོད་ཐོན་བྱུང་ཡོད་ཅིང་། མི་རིགས་མཉམ་བསྲེས་ཟེར་བ་ལག་བསྟར་བྱས་ཏེ། ལག་བསྟར་བྱེད་སྟངས་ཤིག་ནི། རྒྱ་གཞུང་གིས་བོད་ཀྱི་གླུ་གཞས་ཀྱི་གདངས་དབྱངས་དང་། གར་གྱི་སྟངས་སྟབས་ལ་བསྲེ་བསླད་དང་། སྲོལ་རྒྱུན་རྒྱན་གོས་དང་ལྷ་མོའི་འཁྲབ་ཆས་ཀྱང་ར་མ་ལུག་ཏུ་བསྒྱུར་བཞིན་པ་འདི་ལོར་བོད་ཀྱི་ས་ཁུལ་ཁག་ཏུ་རྒྱ་ཡི་ལོ་སར་དང་བོད་ཀྱི་ལོ་སར་གྱི་རིག་གཞུང་འཁྲབ་སྟོན་བཀོད་སྒྲིག་བྱས་པ་ཁག་ནས་ཀྱང་མཐོང་རྒྱུ་འདུག་བོད་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གི་གནས་སྟངས་ཚབས་ཆེ་ཡོད་པའི་སྐོར། ཉེ་སྔོན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་ཝོལ་ཁར་ཏུརཀ་མཆོག་གི་གསུང་བཤད་དང་། དེ་བཞིན་ཨ་རིའི་རང་དབང་ཁང་པ་དང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཀྱི་སྙན་ཐོའི་ནང་རིམ་པར་ཐོན་ཡོད། འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ཕེབས་ཀྱི་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ཀྱིས་སྐུ་ཡི་གོ་སྟོན་ནས་བཟུང་ ལོ་འཁོར་མོར་བྱམས་བརྩེའི་ལོ་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་སྔོན་སོང་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་འདིའི་ཕྱི་སྣོད་ཀྱི་བཀོད་པ་དང་། ནང་བཅུད་ཀྱི་སེམས་ཅན་སྤྱི་ལ་གཅིག་གྱུར་ངང་ཕན་བདེ་སྒྲུབ་པའི་བཞེད་དགོངས་དང་། དེའི་ཆེད་དུ་ཐུགས་བརྩོན་གནང་བཞིན་པའི་མཛད་ཁུར་བཞི། སློབ་གཉེར་རྒྱུས་ལོན་དང་སོ་སོས་ཉམས་ལེན། གཞན་ལ་སྐུལ་སྤེལ་ཞུ་རྒྱུ་ནི་སྐུའི་གོ་དོན་གྱི་དོན་སྙིང་ཡིན་པས། སྐལ་ལྡན་རྗེས་འཇུག་པ་དང་དོན་གཉེར་ཅན་ཚོར་དེ་དོན་སྙིང་བཅངས་ཡོང་བའི་འབོད་སྐུལ་ཞུ་བཞིན་ཡོད། འགྱུར་བའི་རླབས་ཕྲེང་རྒོད་པའི་གནས་སྐབས་འདིར། བོད་ཀྱི་འཕྲལ་ཕུགས་དཀའ་ཉེན་ལ་གདོང་ལེན་བྱེད་པའི་ཐབས་མཆོག་ཀྱང་མི་རེ་ངོ་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་ཁུར་བཞི་རྒྱུན་ལེན་ཉམས་ལེན་ཞུ་རྒྱུ་དེ་ཡིན་པ་སྨོས་མ་དགོས་ལ། ལུས་སྲོག་འབེན་ལ་བཙུགས་ནས་བོད་ཀྱི་བདེ་རྩའི་ཐོག་འབད་འབུངས་གནང་བཞིན་པའི་གཞིས་ལུས་སྤུན་ཟླ་རྣམས་ཀྱིས་སོ་སོའི་ལྷན་སྐྱེས་ཀྱི་ཐོབ་ཐང་རྣམས་རྩོད་ལེན་གནང་དང་གནང་བཞིན་པ་ནི་བོད་དོན་འཐབ་རྩོད་ཀྱི་རྩིག་རྨང་ངོ་མ་དེ་ཡིན་པས། གཞོམ་གཞིག་མེད་པའི་ནུས་རྩལ་དང་རྣམ་དཔྱོད་མུ་མཐུད་འདོན་སྒྲུབ་ཡོང་བའི་རེ་བ་དང་། རང་དབང་ལུང་པར་གནས་འཁོད་ང་ཚོ་བཙན་བྱོལ་བོད་མི་རྣམས་ལ་ཡང་གདོང་ལེན་བྱེད་དགོས་པའི་དཀའ་ངལ་སྣ་ཚོགས་ཡོད་ན་ཡང་། ཚང་མས་སྙིང་སྟོབས་བསྐྱེད་དེ་སྤྱི་དོན་ཐོག་ཏུ་ནུས་པ་མཉམ་སྤུངས་བྱ་རྒྱུ་ནི་འཐབ་རྩོད་བྱེད་མཁན་མི་རིགས་ཤིག་གི་གཡོལ་ཐབས་མེད་པའི་ལས་འགན་ཡིན་པ་སྙིང་བཅངས་གནང་གལ་ཞེས་གསལ་འདེབས་ཞུ་རྒྱུ་ཡིན། དེ་རིང་གི་གོ་སྐབས་འདི་བརྒྱུད་ནས། བོད་ཀྱི་བདེན་དོན་འཐབ་རྩོད་དང་བོད་མིའི་སྤྱི་ཚོགས་བདེ་དོན་ཐོག་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་རོགས་རམ་གནང་མཁན་གྱི་སྲིད་གཞུང་དང་ཚོགས་སྡེ། སྒེར་པ་བཅས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེ་དང་འགྲོ་བ་མི་ཡི་བདེ་སྐྱིད་ཀྱི་ཆེད་མཛད་ཁུར་ཆེན་པོ་ཞིག་བདག་གིར་བཞེས་ཏེ། འདོད་ཁམས་བདག་མོས་ལུང་གིས་བསྟན་པ་ཇི་ལྟར་ཞལ་གྱིས་བཞེས་པ་བཞིན་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་ས་ཆེན་ཧྲིལ་པོར་མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་སྨོན་ལམ་དུས་སུ་སྨིན་པའི་སྨོན་འདུན་བཅས། བཀའ་ཤག་གིས། ད་རིང་ང་ཚོ་གསུམ་བཅུ་དུས་དྲན་གྱི་མཛད་སྒོ་འདིའི་ཐོག་ལ་ཆེད་དུ་ཕེབས་པའི་སྐུ་མགྲོན་ནང་ནས་སི་ལོ་ཝ་ཀི་ཡ་གི་སྲིད་འཛིན་ཟུར་པ་ཨན་དྲེ་ཁི་སི་ཀ་ཁོང་དེ་ཕེབས་ཡོད། ཨན་དྲེ་ཁི་སི་ཀ་ཁོ་རང་སྔོན་མ་ཚོང་པ་ཅིག་ཡིན་པ་དང་། ཨ་ནི་རྗེས་སུ་དཔེ་མཛོད་ཅིག་ནང་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྩམས་བཞག་པའི་ཕྱག་དེབ་ཅིག་ཀློག་པའི་བརྒྱུད་ནས་ཨ་ནི་ཁོ་རང་སེམས་ཁམས་ཆ་ཚང་ཅིག་འགྱུར་བ་ཕྱིན་ནས་ཨ་ནི་འགྲོ་བ་མང་ང་ཅིག་ལ་ཕན་ཐོགས་ཡག་གི་ཆེད་དུ་སི་ལོ་ཝ་ཀི་ཡ་གི་སྲིད་འཛིན་གྱི་འགན་བཞེས་གནང་བ་རེད། ཨ་ནི་ད་ལྟའི་ཆ་ལ་ཨ་ནི་སྐྲན་ནད་ནད་པ་མང་པོ་ཅིག་ལ་ཡང་ཨ་ནི་ཁོ་ཚོས་རོགས་རམ་གྱི་ལས་འགུལ་ཅིག་སྤེལ་བཞིན་པ་རེད་ཤག་ཨ་ནི་ལོ་མང་པོ་ཅིག་ནས་བོད་དོན་གྱི་ཐོག་ལ་དོ་སྣང་བྱེད་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སི་ལོ་ཝ་ཀི་ཡ་ལ་གདན་འདྲེན་ཞུ་ཡ་གི་མཚོན་པའི་གི་ཨ་ནི་བསམ་བློའི་ཐོག་ནས་ད་རིང་དེ་རྡ་རམ་ས་ལ་ལ་ཐེངས་དང་པོ་ཨ་ནི་སྐུ་མགྲོན་གཙོ་བོའི་ངོ་བོ་ཐོག་ལ་ཕེབས་ཡོད། ཁོང་གི་རོགས་པ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་སི་ལོ་ཝ་ཀི་ཡ་ནང་ལོགས་ལ་ཡང་ཆར་པ་ཁོ་རང་གིས་དེ་ཕེབས་ཡོད། ཨ་ནི་ཁོང་མཉམ་པོ་རྣམ་པ་གཉིས་ལ་ཡང་དགའ་བསུའི་འཚམས་འདྲི་ཅིག་ཕྱག་ཞིག་བརྡབ་རོགས་གནང་ཞེས་ཞུ་ཡ་དང་། ད་ནང་བཞིན་གྱི་ཨེ་སི་ཏོ་ནི་ཡ་གྲོས་ཚོགས་འཐུས་མི་ལྔ་དང་། ཁོང་རྣམ་པ་ཚོའི་ཕྱག་རོགས་བོད་དོན་རྒྱབ་སྐྱོར་ཚོགས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གོ་སྒྲིག་ཞུ་མཁན་ཁག་ཅིག་འདིར་ཕེབས་ཡོད། ཇི་ནི་ཝ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་ལྷན་དུ། དེའི་ནང་ལོགས་ནས་འགོ་ཁྲིད་མཁན་དེ་ཡུ་ཁུ་ཁ་ལེ་རེད། ཡུ་ཁུ་ད་ལྟ་འདས་པའི་ལོ་2024རང་ནང་ལོགས་ལ་རྡ་རམ་ས་ལ་ལ་ཐེངས་མ་གཉིས་ཡོང་བ་རེད། 2025ད་ལོ་གསུམ་བཅུ་དུས་དྲན་ལ་ཡང་ཐེངས་མ་གཅིག་བྱས་བྱས། ང་ཚོ་རྩིས་ལོ་རང་བརྩིས་པ་ཡིན་ན་རྩིས་ལོ་གཅིག་ནང་ལ་ད་ཐེངས་མ་གསུམ་དེ་ཁོ་རང་གིས་སྣེ་ཁྲིད་བྱས་ཕེབས་པ་རེད། དེ་ནང་བཞིན་བྱས་ནས་ཁོ་རང་གི་ལྷན་རྒྱས་ལ་ཡ་ཀར་མན་ཡོ་ལ་ཁོ་རང་གྲོས་ཚོགས་འཐུས་མི་རྒན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨེམ་ཆི་ཅིག་རེད། ཨ་ནི་ད་རང་ཞོགས་ཀའི་སྐུ་མདུན་མཇལ་ཁ་ཞུ་ཡ་གོ་སྐབས་བྱུང་བ་དང་། ཁོ་རང་གི་སྐུ་མདུན་ཞལ་རས་མཇལ་བ་དང་སྐུ་གཟུགས་དཔེ་མི་སྲིད་ཡག་པོ་འདུག་ཟེར་ནས་ཁོ་རང་ཨེམ་ཆི་ཞིག་ཡིན་པའི་ཆ་ནས་ཞུ་ཐུབ་ཀྱི་འདུག་ཟེར་ནས་ད་གིན་ང་ལ་འདུག་ཟེར་ནས་གསུང་གི་འདུག་དེ་ག་ནང་བཞིན་བྱས་ནས་ཨ་ནི་གྲོས་ཚོགས་འཐུས་མི་ཧ་ན་ལ་ཧེ། ཧ་ན་ད་ལྟ་གྲོས་ཚོགས་འཐུས་མི་གསར་པ་རེད། དགུང་ལོ་ཆུང་ཆུང་རེད། ཨ་ནི་མ་འོངས་པ་ཆབ་སྲིད་ནང་ལ་ཡུན་རིང་པོ་བཞུགས་ཐུབ་ཡ་དང་། ཨ་ནི་བོད་དོན་གྱི་ཐོག་ལ་ད་རིང་དོ་སྣང་སྐྱེ་བ་ཙམ་ཞིག་མ་ཡིན་པའི་གི་ཨ་ནི་རྒྱབ་སྐྱོར་མུ་མཐུད་ནས་ལོ་མང་པོ་རིང་ག་ལ་ཡང་ཡོང་ཡ་གི་ང་ཚོས་རེ་བ་ཞུ་གི་ཡོད། དེ་ནས་ཨན་ཏོ་ཁི་ཝི་བག་ཁོང་གྲོས་ཚོགས་འཐུས་མི་རྒན་པ་ཞིག་ཨེ་སི་ཏོ་ནི་ཡ་ནས། ཨ་ནི་ཡག་ཝལ་གེ་ཁོ་རང་གི་གྲོས་ཚོགས་འཐུས་མི་ཨེ་སི་ཏོ་ནི་ཡ། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟ་རོའི་སི་ཊྲའི་ཌར་ཁོ་རང་ཁ་སང་ཕྱི་ཟླ་12ལ་སླེབས་ཚར་བ་རེད། ད་འདས་པའི་ལོ་གཅིག་ནང་ཁོ་ཐེངས་མ་བཞི་ཞིག་རྡ་རམ་ས་ལ་ལ་སླེབས་པ་རེད། ཨ་ནི་བོད་དོན་ཐོག་ལ་སྔོན་མ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་མི་སི་ཊར་སུ་ཝེན་གུན་བྷག་ཁོ་རང་ནང་ཆོས་ཀྱི་ད་ཕ་གིའི་བསྟི་གནས་ཅིག་ཡོད་པ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་སི་ཊོ་ནི་ཡ་ལ་ག་དུས་ཆིབས་བསྒྱུར་གནང་པ་ཡིན་ནའི་གོ་སྒྲིག་ཚོགས་ཆུང་གི་སྣེ་ཁྲིད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ལ་དགའ་བསུ་ཞུ་རོགས་གནང་། དེ་ནང་བཞིན་གྱི་མི་སི་ཊར་ས་ཀ་རི་ཡཱས་ཡན་ལེ་པིག་ཁོ་རང་ཆོས་པ་ཅིག་རེད། ཨ་ནི་ཨེ་སི་ཊོ་ནི་ཡ་གི་གྲོས་ཚོགས་ནང་ལོགས་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་སྔ་མོ་ནས་ཚོགས་མི་གནང་། ཨ་ནི་འདི་འདུག་ཕྱིན་ཕྱག་ལས་གནང་གི་ཡོད་རེད། དེ་ནང་བཞིན་ཕྱི་ནས་མི་སི་ཊར་ཁྲི་སི་ཊོ་པེ་རིས་ཕེབས་བསྡད་ཡོད། ཁོ་རང་ཨེ་སི་ཊོ་ནི་ཡ་ནང་ལོགས་ནས་གསར་འགོད་པ་སྙན་གྲགས་ཆེ་ཡ་ཅིག་རེད། ཨ་ནི་ཁོང་རྣམ་པ་ཚང་མ་ལོགས་ལ་ད་རིང་འདིར་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། Forgive me, I have to read my statement in English for the international community. On this date,